དྲ་གནས་གསར་འགྱུར་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་ང་ཚོའི་དྲ་གནས་ཆེད་སྒྲིག་གི་ལེ་ཚན་འདི་ནང་ལ། ཌེན་མཱག་ཡུལ་དུ་རྟེན་གཞི་བྱས་པའི་བོད་ཀྱི་བདེ་རྩ་ཚོགས་པ་གསར་འཛུགས་མཁན་འབའ་ལི་ཧ་རིན་པོ་ཆེ་མཆོག་ང་ཚོའི་འདི་ལ་ཆེད་དུ་གདན་ཞུ་བྱས་ནས། བོད་ཀྱི་བདེ་རྩ་ཚོགས་པས་བོད་པའི་སྤྱི་ཚོགས་ནང་ལ་ཕན་ནུས་ལྡན་པའི་ལས་འཆར་ག་འདྲ་སྤེལ་གྱི་ཡོད་མེད་ཀྱི་སྐོར་ལ་བཀའ་འདྲི་ཞུ་རྒྱུ་ཡིན། རིན་པོ་ཆེ་ང་ཚོའི་བཅར་འདྲི་ཞུ་རྒྱུའི་གོ་སྐབས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལེ་ཚན་འདི་སྔོན་ལ་འགོ་མ་བཙུགས་ཀྱི་སྔོན་ལ། རིན་པོ་ཆེའི་སྐུ་ཚེའི་ལོ་རྒྱུས་སྙིང་བསྡུས་ཀྱི་ངོ་སྤྲོད་ཞུ་གི་ཡིན། ཡུ་རོབ་ལུང་པ་ཌེན་མཱག་གི་རྟེན་གཞི་བྱས་པའི་གཞུང་འབྲེལ་མིན་པའི་སྤྱི་ཚོགས་ཞབས་ཞུ་སྒྲུབ་མཁན་བོད་ཀྱི་དགེ་རྩ་ཚོགས་པ་གསར་འཛུགས་གནང་མཁན་དང་། ཚོགས་པ་དེའི་སྤྱི་ཁྱབ་འགན་འཛིན་འབའ་ལི་ཧ་རིན་པོ་ཆེ་མཆོག་གི་སྐུ་ཚེའི་ལོ་རྒྱུས་མདོ་ཙམ་ཞུ་རྒྱུ་ཡིན། དེ་ཡང་ཕྱི་ལོ་1942ལོར་བོད་ཤར་ཕྱོགས་སྨར་ཁམས་ཁུལ་གྱི་ཞིང་པ་ནང་མི་དབུལ་ཕོངས་ཤིག་ཏུ་སྐུ་བལྟམས་པ་དང་། དགུང་ལོ་5སོན་པའི་སྐབས། བྱིས་པ་ཐུབ་བསྟན་རྡོ་རྗེ་ཁོང་ནས་འབའ་ལི་ཧ་རིན་པོ་ཆེའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་གནང་འདུག་ཕྱི་ལོ་1949ལོ་ལ་བོད་ཤར་ཕྱོགས་སུ་རྒྱ་ནག་གི་དཔུང་དམག་གིས་བཙན་འཛུལ་བྱས་པ་དང་བསྟུན། སྐུ་ཉིད་ཀྱི་ནང་མི་སྤུན་མཆེད་དང་དད་ལྡན་མི་མང་ཚོ་དང་བྲལ་ནས། བོད་དབུས་ལྷ་ས་ཕྱོགས་སུ་བྲོས་བྱོལ་དུ་ཕེབས་པ་དང་། དེ་རྗེས་ལྷ་ས་འབྲས་སྤུངས་དགོན་དུ་ལོ་10ཙམ་གྱི་རིང་སློབ་གཉེར་གནང་འདུག་ཕྱི་ལོ་1959ལོ་ལ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་དུ་ཤར་ཕྱོགས་དུ་ཕེབས་པ་དང་། དེའི་རྗེས་སུ་དཀའ་ཚེགས་ཆེན་པོས་ལི་ཧ་རིན་པོ་ཆེ་མཆོག་ཀྱང་ཤར་ཕྱོགས་དུ་ཕེབས། སྐབས་དེ་དུས་ལོ་ན་20ཙམ་སོན་པའི་ལི་ཧ་རིན་པོ་ཆེ་ལ་རྒྱ་གར་ཚ་བའི་ཡུལ་དུ་ནད་གཞི་འདྲ་མིན་གྱི་རྐྱེན་གྱིས་སྲོག་ལ་ཉེན་ཁ་བྱུང་ཡང་། ཡ་མཚན་གྱི་ཐོག་སྐུ་གཟུགས་དྲག་སྐྱེད་བྱུང་ནས། ཕྱི་ལོ་1970ལོ་ལ་རྒྱ་གར་ཝཱ་ར་ཎ་སིའི་གཙུག་ལག་སློབ་གྲྭ་ཡི་ནང་ལོ་འགའ་ཤས་རིང་སློབ་གཉེར་གནང་བ་དང་། དེ་རྗེས་རིན་པོ་ཆེ་ཕྱི་ལོ་1971ནས་ཕྱི་ལོ་1976ལོ་བར་བཙན་བྱོལ་བོད་མི་མང་སྤྱི་འཐུས་ལ་འོས་འདེམས་བྱུང་ནས། བོད་མིའི་གཞིས་ཆགས་ཁག་ཡར་རྒྱས་གཏོང་ཐབས་ཀྱི་ལས་འགུལ་བཞེས་འདུག་ཕྱི་ལོ་1976ལོ་ལ་སྟེས་དབང་གི་ཐོག་ནས་རིན་པོ་ཆེ་ཌེན་མཱག་གི་རྒྱལ་ས་ཀོ་པིན་ཧ་ག་དུ་འབྱོར་བ་དང་། སྐབས་དེ་དུས་རིན་པོ་ཆེའི་གཟིམ་ཤག་ནང་ཨ་སྒོར་70ཐམ་པ་ལས་མེད་པ་ཡིན་འདུག་དེ་ནས་རིན་པོ་ཆེ་གིས་བརྩོན་འགྲུས་ཆེན་པོས་ཆ་རྒྱུས་མེད་པའི་ཡུལ་ལུང་གསར་པ་ཞིག་ནང་ལ་དཀའ་བ་དང་དུ་བླངས་ཤིང་ངལ་བ་འཛེམ་མེད་ཀྱིས་གཙང་མ་བཟོ་བ་དང་དཀར་རྩི་བྱུག་པ་སོགས་ལས་ཀ་གང་ཞིག་ཡིན་རུང་ཀུན་སློང་ལ་རག་ལས་པ་ཡིན་ཅེས་གསུངས་ནས་ལས་ལ་བརྩོན་པ་ཆེན་པོ་གནང་གི། ད་ལྟའི་སྐབས་སུ་ལི་ཧ་རིན་པོ་ཆེ་མཆོག་གི་ལྕམ་སྐུ་ཕི་ཡ་ལགས་དང་ལྷན་དུ་ཁྱིམ་གཞིས་འཛིན་ནས་ཌེན་མཱག་གི་ཁུལ་དུ་གནས་སྡོད་བྱས་ཡོད་ལ། ལི་ཧ་རིན་པོ་ཆེ་ལ་སུའེ་ཌེན་དང་ཌེན་མཱག་བཅས་སུ་རྗེས་འཇུག་སློབ་མ་མང་པོ་ཞིག་ཡོད་པ་མ་ཟད། ཐོག་མར་རྒྱ་གར་དང་བལ་ཡུལ་བཅས་ནང་ལ་ཡོད་པའི་བོད་པ་ཉམ་ཐག་ཚོ་ལ་རོགས་རམ་བྱེད་རྒྱུ་གི་ཆེད་དུ་དམིགས་ཡོད་པའི་བོད་ཀྱི་དགེ་རྩ་ཚོགས་པ་ཞེས་པ་ཞིག་ཕྱི་ལོ་1997ལོ་ལ་ཌེན་མཱག་ཡུལ་དུ་གསར་འཛུགས་གནང་འདུག་དེ་ཡང་ཚོགས་པའི་དྲ་རྒྱ་ཐོག་གནས་ཚུལ་བཀོད་པ་ཡིན་ན། དེ་རྗེས་ཕྱི་ལོ་1999ལོ་ལ་བལ་ཡུལ་ཀ་ཐ་མན་ཌུ་དུ་ཕན་བདེ་གླིང་ཞེས་ཡན་ལག་ཚོགས་པ་ཞིག་གསར་འཛུགས་གནང་བ་དང་། དེ་ནས་གོང་ཞུས་བོད་ཀྱི་དགེ་རྩ་ཚོགས་པ་དེ་འཕེལ་རྒྱས་མགྱོགས་པོ་འགྲོ་ནས། ཕྱི་ལོ་2000ལོ་ལ་ཡང་ལི་ཧ་རིན་པོ་ཆེ་མཆོག་གིས་སུའེ་ཌེན་ནང་ཡན་ལག་ཚོགས་པ་གཞན་ཞིག་དང་། 2005ལོ་ནས་རྒྱ་གར་རྡ་རམ་ས་དང་རྒྱ་གར་ལྷོ་ཕྱོགས་མོན་གྷོ་བཅས་སུ་ས་གནས་ཁག་ལྔ་ཙམ་ལ་དགེ་རྩ་འཛིན་སྐྱོང་གི་ལས་ཁུངས་གསར་འཛུགས་ཐུབ་ནས། འདས་པའི་ལོ་བཅུ་གྲངས་ཙམ་ནང་བོད་པའི་སྤྱི་ཚོགས་ནང་ཉམ་ཐག་རོགས་སྐྱོར་དགོས་ངེས་ཚོ་ལ་ལྟ་སྐྱོང་དང་། དེ་བཞིན་བོད་དང་འབྲུག་རྒྱ་གར་བལ་ཡུལ་བཅས་སུ་མི་སྒེར་ལ་སྦྱིན་བདག་འཚོལ་རོགས་དང་། ཤེས་ཡོན་སློབ་གསོ། ལག་ཤེས་སྦྱོང་བརྡར། ཚོང་ལས་དང་འཕྲོད་བསྟེན་ལྟ་ཕྱོགས་སོགས་ཀྱིས་བོད་མི་སྟོང་ཕྲག་དུ་མ་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་བྱུང་ཡོད་འདུག་གཞན་ཡང་རྒྱ་གར་དང་བལ་ཡུལ་ཡན་ལག་ཚོགས་པ་དེ་བརྒྱུད། ཁོར་ཡུག་དང་དུད་འགྲོ་བྱམས་སྐྱོང་སོགས་ཀྱི་སྤྱི་ཚོགས་ཀྱི་ཞབས་ཞུ་མི་དམན་པ་ཙམ་གནང་ཡོད་པ་དང་། དེ་མ་ཟད་ཕྱི་ལོ་1996ལོ་དང་2000ཐམ་པ། 2003ལོ་ལ་སོ་སོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཌེན་མཱག་ཡུལ་དུ་ཆིབས་བསྒྱུར་གྱི་ཆེད་དུ་ལི་ཧ་རིན་པོ་ཆེ་ནས་དང་བླངས་ཀྱིས་མཐུན་འགྱུར་གནང་ཡོད་པ་རེད་འདུག་གཞན་ཡང་ཕྱི་ལོ་1989ལོ་དང་2005ལོ་བཅས་ལི་ཧ་རིན་པོ་ཆེ་མཆོག་བོད་ཤར་ཕྱོགས་འབའ་ཐང་ཁུལ་དུ་གཟིགས་སྐོར་ཕེབས་པའི་སྐབས་སུ་དད་ལྡན་མང་ཚོགས་ཁྲི་གསུམ་བརྒལ་བས་མཇལ་ཁ་དང་གསུང་ཆོས་ཞུ་བར་ཕེབས་ཡོད། ད་དུང་ཡང་ས་གནས་དེ་ལ་བོད་མི་རྗེས་འབྲང་པ་འབུམ་གཅིག་ལྷག་ཙམ་གྱིས་དད་གུས་ཆེན་པོ་བྱེད་ཡུལ་གྱི་རྩ་བའི་བླ་མ་ཞིག་ཡིན་པ་རེད། ལི་ཧ་རིན་པོ་ཆེས་གསར་འཛུགས་གནང་བའི་བོད་ཀྱི་དགེ་རྩ་ཚོགས་པ་ཡི་དམིགས་ཡུལ་གཙོ་བོ་ནི། འགྲོ་བ་ཀུན་ལ་ཕན་པའི་ལས་འཆར་གྱི་བརྒྱུད་ནས་བོད་པའི་རིག་གཞུང་གཅེས་འཛིན་ལ་རྒྱབ་སྐྱོར་བྱེད་རྒྱུ་དང་། འཚེ་མེད་ཞི་བ་དང་ཡ་རབས་ཀུན་སྤྱོད་སོགས་འཛམ་གླིང་ཐོག་ལ་གསོན་གནས་ཐུབ་ཐབས་ཀྱི་བྱམས་བརྩེ་དང་ཀུན་སྤྱོད་བཟང་པོ་ལས་གྲུབ་པའི་བོད་པའི་རིག་གཞུང་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་གི་ཆེད་དུ་ཡིན་པ་ཚོགས་པའི་དྲ་རྒྱ་ཐོག་ཡང་འཁོད་ཡོད། དེ་རིང་ང་ཚོའི་སྒྲ་འཇུག་ཁང་དུ་འབའ་ལི་ཧ་རིན་པོ་ཆེ་མཆོག་གདན་ཞུ་གི་ཐོག་ནས་བོད་ཀྱི་དགེ་རྩ་ཚོགས་པ་ཡི་སྤྱི་ཚོགས་ཞབས་ཞུ་གི་ལས་དོན་དང་འབྲེལ་བའི་སྐོར་བཅར་འདྲི་ཞུ་རྒྱུ་ཡིན། ད་གོང་ལ་ངོ་སྤྲོད་ཞུས་པ་ལྟར་དེ་རིང་ང་ཚོའི་སྒྲ་འཇུག་ཁང་དུ་ཆེད་དུ་གདན་ཞུ་བྱས་པའི་ སྒྲོལ་མ་ཁོ་བོད་ཀྱི་བདེ་དོན་ཚོགས་པ། ད་གིན་ངེད་ཀྱི་ངོ་སྤྲོད་ནང་ལ་བོད་ཀྱི་དགེ་རྩ་ཚོགས་པ་ཞེས་ཟེར་འདུག་དེ་ད་ཚོགས་པ་དེ་གི་མིང་ངོ་མ་དེ་བོད་ཀྱི་བདེ་དོན་ཚོགས་པ་རེད་འདུག་བོད་ཀྱི་བདེ་དོན་ཚོགས་པ་ད་གསར་འཛུགས་དང་འདི་གི་འགན་འཛིན་ལ་ཁ་རིན་པོ་ཆེ། ཨ་ནི་ང་ཚོའི་བཅར་འདྲི་དེ་འགོ་བཙུགས་ཀྱི་ཡིན། རིན་པོ་ཆེ་ད་ཐོག་མ་ཕྱི་ལོ་1976ལོ་ལ་ཌེན་མཱག་ཏུ་ཕེབས་འདུག་བ། སྐབས་དེ་དུས་སྐུ་ལས་མང་པོ་ཅིག་བསྐྱོན་འདུག་ཨ་ནི་སྙུང་གཞི་དེ་འདྲ་ཅིག་བྱུང་འདུག་ཐོག་མ་ད་ལྟ་འདི་བོད་ཀྱི་བདེ་དོན་ཚོགས་པ་འདི་གསར་འཛུགས་ཀྱི་ཀུན་སློང་དང་དམིགས་ཡུལ་དེ་ག་འདྲ་འདྲ་པོ་ཅིག་བྱུང་ཡིན་ན་དེའི་ཐོག་ལ་ངོ་སྤྲོད་ཅིག་གནང་རོགས་བྱེད། ལགས། ལགས། ཐེངས་དང་པོ་དེ་ལ་ངས་ད་རིང་ད་ང་ཚོ་བོད་རིགས་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་ཨ་ནི་བཀའ་དྲིན་ཆེ་ཞུ་ཡ་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་གང་ཞིག་དང་། བོད་བདེ་དོན་ཚོགས་པ་ཟེར་དུ་འགོ་བཙུགས་ཡ་དེ་1997ལོ་ལ་ཡ་འགོ་བཙུགས། དེ་འགོ་བཙུགས་ཡ་གི་བསམ་བློ་རྙེད་ཡ་དེ་ག་འདྲ་ཞིག་རེད་ཟེར་ན། ཐེངས་གཅིག་ལ་རྒྱལ་བ་རིན་པོ་ཆེ་མཇལ་ཁའི་སྐབས་ལ་ཡ། ད་ང་ཚོ་བོད་མི་སྐྱབས་བཅོལ་བ་སྐུ་ན་བགྲེས་པ་ཡོད་རེད་བ། དེ་ཚོ་ལ་ཅིག་ཞབས་ཕྱི་ཞུ་ཡ་གི་དེ་འདྲ་བྱེད་ཐུབ་ཀྱི་མི་འདུག་གས་ཟེར་ན་ཐུགས་སུ་བཀའ་གནང་སོང་། ཨ་ནི་དེའི་སྐབས་ལ་ཡ། ད་ང་བོད་མི་ཞིག་རེད། དེ་འདྲ་ཡིན་དུས་སྒང་ལ་ད་ཁ་ངས་ལམ་སང་ཁས་ལེན་ཐུབ་ཡ་མི་འདུག་དེ་ཡིན་ན་ཡང་ཐབས་ཤེས་ག་རེ་ཡིན་ན་ཞུ་ཆོག་ཟེར་ནས། ཨོ་དེ་བྱས་ན་ཨ་ནི་དེ་ནས་དེའི་རྗེས་ལ་ཡ་ཨ་ནི་བོད་བདེ་དོན་ཚོགས་པ་ཟེར་ཚོགས་པ་དེ་བཙུགས། དེའི་ནང་ལ་ཡ་ལས་དོན་དང་པོ་དེ་ད་བོད་རྒན་འཁོགས་ཟེར་ན་མི་འདུག་ཕ་མ་སྐུ་ན་བགྲེས་པ་དེ་ཚོ་ལ་ཡ་ད་བཞུགས་ཁང་དང་རྒན་གསོ་ཁང་ལ་བཞུགས་མཁན་ཚོ་རེད། དེ་མིན་པ་ཡང་རྒན་གསོ་ཁང་ལ་མ་ཕེབས་པ་བྱས་སྒེར་གྱི་བཞུགས་བསྡད་པ་དེ་ཚོ་ལ་སྦྱིན་བདག་རེ་བ་བཙལ། ཨོ་འདུག་ཟེར་ནས་བོད་བདེ་དོན་ཟེར་དེ་འགོ་བཙུགས་ཡ་དེ་འདྲ་བྱས་ནས་བཙུགས་པ་ཡིན། ལགས་སོ། ད་ལྟ་བོད་ཀྱི་བདེ་དོན་ཚོགས་པ་གི་ད་འགན་འཛིན་ལྷན་ཚོགས་ཀྱི་སྤྱིར་བཏང་ཕྱག་ལས་གནང་ཕྱོགས་དེ་ག་འདྲ་ཡིན་རེད། ཌེན་མཱག་ནང་ད་ཅིག་ལས་ཁུངས་ཨ་མ་དེ་ཌེན་མཱག་ནང་འདུག་བ། དེ་ཕྱག་ལས་རྒྱུན་ལྡན་གྱི་ཕྱག་ལས་གནང་ཕྱོགས་དེ་ག་འདྲ་འདྲ་པོ། འགན་འཛིན་ལྷན་ཚོགས་ནང་ཚོགས་མི་ག་ཚད་ཙམ་ཅིག་ཡོད་ན། ད་རྒྱུན་ལས་འགན་འཛིན་ལྷན་ཚོགས་ཟེར་རྒྱུན་ལས་གཅིག་རེད་བ། རྒྱུན་ལས་བདུན་ནས་བརྒྱད་བར་དུ་ཡོད་རེད། ད་སྤྱིར་བཏང་ཚོགས་མི་ལ་ཆ་བཞག་པ་ཡིན་ན་དང་པོའི་སྐབས་ལ་ཡ་200ཙམ་མ་གཏོགས་ཡོད་མ་རེད། དེ་ནས་རིམ་པས་བྱས་ནས་འཕེལ་ནས་དེ་བྱས་ནས་ད་དེང་སང་ཚོགས་མི་8000བརྒལ་བ་ཡོད། 8000བརྒལ་བ་ཡོད་ཙང་ལ་མ་ཟད་པ་གཅིག་གིས་བོད་སྐད་སྐུ་ན་བགྲེས་པ་དང་ད་ག་ནང་བཞིན་གྱི་ཨ་ནི་གཞོན་པ་སློབ་སྦྱོང་གི་མཐུན་རྐྱེན་འགྲོ་ཡས། ཨོ་དེ་ནི་དགེ་འདུན་པ་དང་བཙུན་མ་རྣམས་ལ་ཡ་ད་ལྟ་མོན་གྷོ་དུ་ལ་ཡ་བོད་སྐད་ག་ཚོད་ར་ད་ཆོས་ཀྱི་སློབ་གཉེར་གྱི་རྒྱབ་སྐྱོར་གྱི་འཚོ་བ་མཐུན་རྐྱེན་རྒྱབ་སྐྱོར་གནང་ཡས། ད་དེ་འདྲ་ལ་སོགས་པའི་ལས་ཀ་མང་པོ་ཅིག་ཞབས་ཕྱི་འདུག་ཐུབ་སོང་། ང་སྐལ་བ་བཟང་པོ་ཡིན། ལགས་སོ། མང་པོ་ཅིག་ཡང་ཅིག་ངས་ཞེ་པོ་བྱས་ཡོད་ཟེར་ནས་སྤོབས་པ་བཤད་གང་མེད། ལགས་སོ། ད་འདས་པའི་ལོ་ཕལ་ཆེར་14ལྷག་ཙམ་ཅིག་འགྲོ་གི་འདུག་དེ་གི་བརྒྱུད་རིམ་ནང་ལ་ཌེན་མཱག་ནས་ད་ཅིག་ཚོགས་པ་གསར་འཛུགས་དང་ད་ཅིག་ལས་ཀ་ཕྱག་ལས་གནང་ཡས་ཀྱི་གཙོ་བོ་གཅིག་དེ་བལ་ཡུལ་དང་ཨ་ནི་རྒྱ་གར་ནང་གི་བོད་པའི་ཉམ་ཐག་རིན་པོ་ཆེ་གིས་གསུངས་པ་བཞིན་རྒན་འཁོགས་དེ་ཚོ་ལ་ཐོག་མ་དམིགས་ཡུལ་ཟིན། ཨ་ནི་ཅིག་གྲྭ་བཙུན་དེ་ཚོ་རེད། ཡང་སློབ་ཕྲུག་དེ་ཚོ་ལ་ཤེས་ཡོན་སློབ་སྦྱོང་རེད། དེ་མ་ཚད་ཅིག་སྤྱི་ཚོགས་ཞབས་ཞུ་ནང་ལོགས་ལ་ད་མ་ད་ལྟ་ཅིག་ལས་རིམ་འདྲ་མི་འདྲ་གི་ཅིག་མང་པོ་ཅིག་དེ་འདྲ་སྤེལ་གནང་འདུག་དེ་འདྲ་བྱས་ཡོང་དུས་ཚོགས་པ་ད་དེ་གི་ཚོགས་མི་དང་མང་ཆེ་ཤོས་ཅིག་ཕྱི་རྒྱལ་གྱི་ད་རོགས་སྐྱོར་ལ་བརྟེན་ནས་ཅིག་ཡོང་ཕན་ཐོགས་ས་དེ་བོད་པའི་སྤྱི་ཚོགས་ནང་ལ་ཕན་ཐོགས་ས་དེ་འདྲ་ཡིན་དུས་རོགས་སྐྱོར་བྱེད་མཁན་དང་ཅིག་སྦྱིན་བདག་དོན་མཁན་ནང་ནས་བོད་པ་དེ་འདྲ་ཡོད་ན་མེད་ན། ད་དེ་ལ་ཡ་ཕལ་ཆེར་མེད་ཟེར་ལབ་རྒྱུ་རེད་བ། ད་ཡང་ང་རང་གི་པར་ལོ་རེ་རེའི་ཐོག་ལ་ཡ་ཕ་གིའི་ཆོས་བཤད་ཀྱི་འབྲེལ་བ་ཅིག་བྱས་ནས་དེའི་ཅིག་དེ་གི་ད་ག་ཚོད་ར་མི་གི་སྤྲད་བཞག་པ་ཚོའི་གང་ག་ལོ་དེ་ནང་རྒྱག་གི་ཡོད། དེ་རེད་མ་གཏོགས་ཅིག་ཡང་བོད་མི་དམིགས་བསལ་ཅིག་གིས་བོད་པ་ཅིག་གིས་འདི་བྱས་ཡོད་ཟེར་ན་ང་ཞུ་ཡ་མེད། ལགས་སོ། མང་ཆེ་བ་དེ་ཕྱི་རྒྱལ་ད་ལྟ་ཌེན་མཱག་གི་མི་དང་སུའི་ཌེན་གྱི་མི་རེད། ལགས་སོ། སུའི་ཌེན་ལ་ཡང་ཡན་ལག་ཅིག་ཚུགས་བསྡད་ཡོད་རེད། ལགས་སོ་ལགས་སོ། སུའི་ཌེན་ལ་ད་ལྟ་2000ཐམ་པ་ལོ་ལ་ཡན་ལག་ཕལ་ཆེར་ལས་ཁུངས་དེ་བཙུགས་གནང་ཡིན་ས་རེད་བ། དེ་སྔོན་ལ་ད་ལྟ་བལ་ཡུལ་ལ་ད་ལྟ་ཕན་བདེ་གླིང་ཟེར་ཡ་དེ་བཙུགས། བལ་ཡུལ་ལ་ད་ལྟ་ཅིག་ལས་འཆར་མང་པོ་ཅིག་དགོན་པ་ད་ལྟ་ཅིག་ལྷ་ཉམས་གསོ་བྱས་ཡ་ཡིན་ནའི་རེད། ཡང་ཅིག་ལམ་ཁ་གསར་སྐྲུན་བྱས་ཡ་ཡིན་ནའི་རེད། རྒན་གསོ་ཁང་གི་རྒན་འཁོགས་གསར་རྒྱག་ཡིན་ནའི་རེད། དེ་འདྲའི་གི་ལས་འཆར་མང་པོ་ཅིག་སྤེལ་འདུག་ལྷག་པར་དུ་སྤོག་ར་ཁུལ་ལ་ ད་ལྟ་རྒན་འཁོགས་དེ་འདྲ་ལ་ཕན་ཐོགས་ཆེན་པོ་བྱུང་ཟེར་ནས་ངས་བཅར་འདྲི་བྱས་བྱུང་། ཁོང་ཚོ་གིས་དེ་འདྲ་གསུང་གི་འདུག་དེ་འདྲ་བྱས་ཡོང་དུས་ད་ད་ལྟ་རིན་པོ་ཆེ་གིས་ཐོག་མ་ཅིག་བོད་ཀྱི་བདེ་དོན་ཚོགས་པ་གི་དགོངས་གཞི་ཡོད་པ་དེ་དེ་དང་ནང་བཞིན་ཅིག་འགྲོ་གི་ཡོད་ན། ཡང་ཅིག་ཐོག་མར་དགོངས་གཞི་ལས་ད་ལྟ་ཅིག་དེ་ལས་ལྷག་པ་འདྲ་པོ་ཅིག་དང་རྒྱ་ཆེ་རུ་ཆེ་རུ་ཕེབས་འགྲོ་གི་ཡོད་ན། ད་ད་སྔ་བར་དུ་ལས་དོན་འགྲུབ་པ་དེ་ལ་ཡང་བལྟས་པ་ཡིན་ན། ཐོག་མའི་བསམ་ཚུལ་ལས་བརྒལ་བའི་ལས་དོན་འགྲུབ་པ་ཅིག་ཆགས་ཡོད་རེད། ད་བླ་མ་དཀོན་མཆོག་བཤད་དགོས་རེད། མུ་ག་ཚོད་མཐུད་ནས་རྒྱུན་རིང་ཡོང་དེ་ངས་བཤད་ཐུབ་ཡ་ཡོད་མ་རེད་བ། མ་འོངས་པ་ལ་གོ་རིམ་མེད་ཟེར། ཨ་ནི་ད་ལྟ་ཡོད་པ་དེ་ཁོ་ལག་ལེན་བསྟར་ནས་ཧུར་ཐག་པ་ཐག་བྱས་དེ་གལ་ཆེན་པོ་འདུག་མ་གཏོགས་ཅིག་མ་འོངས་པའི་བསམ་རྐྱང་རྐྱང་བཏང་བྱས་ནས་དེ་དུས་ལོ་ལྔ་གི་རྗེས་ལ་ག་རེ་བྱས་ཡོང་། དྲུག་གི་རྗེས་ལ་ག་རེ་བྱས་ཡོང་བསམ་ན་ཨ་ནི་ད་ལྟའི་དུས་སྐབས་འདི་བརླག་གི་འདུག་ངས་ཞེ་དྲག་བསམ་བཏང་མེད། ལགས་སོ་ལགས་སོ། ད་བལ་ཡུལ་ནང་ལོགས་ལ་ད་ལྟ་ཅིག་སྔོན་མ་ཡིན་ན་བོད་ནས་ཚུར་ཕེབས་མཁན་མང་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ཕར་ཕེབས་མ་ཐུབ་རྒྱ་གར་ནང་ལོགས་ལ་དེ་འདྲའི་བར་དུ་ལས་ཀྱི་རོགས་པ་བྱེད་ཡས་ཀྱི་ཅིག་མི་མང་པོ་ཅིག་ཆགས་ཡོད་རེད། ད་ད་ལྟ་བོད་ནས་ཚུར་བོད་མི་ཕེབས་མཁན་དེ་ཏོག་ཙམ་ཉུང་རུ་འགྲོ་དུས། ཡང་ཅིག་རོགས་པ་བྱེད་ཡས་ཀྱི་བྱེད་ས་ཁོང་ཚོ་ཡང་ཅིག་མི་དེ་ཏོག་ཙམ་ཉུང་རུ་འགྲོ་ཡས་ཀྱི་དེ་འདྲའི་དཀའ་ངལ་འདྲ་པོ་ཡོད་ན། མུ་མཐུད་དཀའ་ངལ་དེ་ཆགས་བསྡད་ཀྱི་འདུག་སྦྱིན་བདག་འཚོལ་ཡས་རེད་ག་རེ་ཐོག་ནས། ད་དུང་ལྟ་དུས་སྒང་ལ་ཡང་བོད་ལ་ཚུར་འགྲོ་ཡོང་མཁན་ཅིག་ཡོད་རེད་པ། ད་དེང་སང་ཉུང་རུ་ཕྱིན་པ་ཏན་ཏན་ཉུང་རུ་ཕྱིན་པ་རེད། སྔོན་མ་མང་པོ་ཡོད་རེད། དེའི་སྐབས་ལ་ཡང་སྣེ་ལེན་ཁང་ད་ལྟ་བལ་ཡུལ་གྱི་སྣེ་ལེན་ཁང་ད་ག་ནང་བཞིན་རྡ་རམ་ས་ལ་སྣེ་ལེན་ཁང་། ལྡི་ལི་གི་སྣེ་ལེན་ཁང་དེ་ཚོ་ལ་ང་ཚོས་གང་ཞབས་ཕྱི་གང་ཞུ་ཐུབ་པ་དེ་ནི་ཞུས་ཡོད། ད་དེང་སང་ནི་ཚུར་ཡོང་མཁན་དེ་ཉུང་རུ་ཕྱིན་པ་ཡིན་དུས་སྒང་ལ་ཡ་ཨ་ནི་གང་ལྟར་བལ་ཡུལ་ནས་མར་བྱས་ནས་རྒྱ་གར་ལ་མར་བཏང་ཡས་དེ་ལ་ཡ་དེ་གའི་དཀའ་ངལ་ཤུགས་ཆེ་ཞིག་ཆགས་ཡོད་མ་རེད། ཨ་ནི་མ་གིར་རྡ་རམ་ས་ལ་སླེབས་སོང་ན་དེ་ནས་ཕར་གཞིས་ཆགས་ཁག་དང་དགོན་སྡེ་ཁག་ལ་ཕར་བགོ་བཤའ་རྒྱག་ཡས་དེ་ལ་ཡ་ཞེ་དྲག་གི་དཀའ་ལས་ཆེན་པོ་དེ་ག་ཙམ་མེད་པ་ཞིག་ལགས་སོ། ད་ལྟ་བོད་ཀྱི་བདེ་དོན་ཁང་གི་ཅིག་མཐའ་མའི་མཐར་ཐུག་དམིགས་ཡུལ་འདྲ་པོ་དེ་ག་རེ་ཡིན་ན། ད་ལྟ་ད་ཅིག་བོད་པ་སྤྱི་ཚོགས་ནང་ལ་དགོས་ངེས་ཅིག་གི་ཉམ་ཐག་དེ་ཚོ་ལ་སྦྱིན་བདག་འཚོལ་རོགས་ཡིན་ན་རེད། འཕྲོད་བསྟེན་གྱི་ཡིན་ན་རེད། ཤེས་ཡོན་གྱི་ཡིན་ན་རེད། ལག་རྩལ་སྦྱོང་བརྡར་ཡིན་ན་ཚང་མ་གི་ཆ་རྐྱེན་ཅིག་བསྐྲུན་གནང་གི་འདུག་མཐའ་མའི་མཐར་ཐུག་འདི་དམིགས་ཡུལ་འདི་རང་ཁ་རང་གསོ་གི་ཆེད་དུ་ཡིན་ན། ཅིག་ཁོ་རང་ཚོ་གི་ཡང་ཅིག་མུ་མཐུད་རོགས་པ་བྱས་ནས་དེ་འདྲའི་རང་འགྲོ་ཡ་གི་མཐའ་མའི་མཐར་ཐུག་དམིགས་ཡུལ་འདྲ་པོ་ཅིག་ག་རེ་དགོངས་ཤེས་ཡོད་ན། ད་མཐའ་མའི་དམིགས་ཡུལ་དེ་དཔེར་ན་ང་ཚོ་སྦྱིན་བདག་བཙལ་བཞག་པ་ཡིན་དུས་སྒང་ལ་ཡ། མཐའ་མའི་དམིགས་ཡུལ་དེ་སྦྱིན་བདག་གི་ལག་པ་ནང་ཡོད་རེད་མ་གཏོགས་ཅིག་གི་བདེ་དོན་གྱི་ལག་པ་ནང་ཡོད་པ་ཅིག་མ་རེད། ལགས་སོ་ལགས་སོ། འོ་དེ་ཡིན་དུས་སྒང་ལ་ཡ། ཨ་ནི་ང་ཚོ་སྦྱིན་བདག་གི་མུ་མཐུད་པ་བྱུང་ར་བྱས་ན་སོང་ན་འབོད་སྐུལ་ད་ག་དུས་ཡིན་ན་ཞུ་དགོས་པ་རེད། དེ་ཡིན་དུས་སྒང་ལ་ངས་ཡང་དམིགས་ཡུལ་འདི་ཡིན་ད་ཟེར་མཛུབ་གུ་བཙུགས་ཐུབ་ཡ་ཁག་པོ་རེད། ལགས་སོ། སྦྱིན་བདག་དེ་ཚོ་གིས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་འཛམ་བུ་གླིང་འདིའི་ཐོག་ལོགས་ལ་ཅིག་མི་དཀའ་ངལ་ཡོད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་གི་རོགས་སྐྱོར་གནང་ཡས་ཀྱི་རྒྱུ་མཚན་གཙོ་བོ་འདྲ་ག་རེ་ཐེབས་ཡིན་ཐུག་བསྡད་ཡོད་ན། ད་རྒྱུ་མཚན་གཙོ་བོ་འདྲ་པོ་དེ་ག་ཚོད་རེད་ད། བོད་ནས་ཚུར་རང་སར་བསྡད་མ་ཐུབ་བྲོས་ཡོང་པ་བྱས། བྲོས་ཡོང་ན་ལུང་པ་སླེབས་ས་དེ་ལ་ལུང་པ་གཞན་པ་ཅིག་སླེབས། བལ་ཡུལ་དང་རྒྱ་གར་སླེབས། སྐད་མ་ཤེས། འགྲོ་སྟངས་མ་ཤེས། ཨ་ནི་ལུང་པའི་ཁྲིམས་དང་སྒྲིག་ལམ་དང་དེ་ཚོའི་ཐོག་ལ་ཡ་ཅིག་ཉམས་མྱོང་དེ་འདྲ་མེད་ཡོང་དུས་སྒང་ལ་ཡ། ད་ལོ་ཆུང་བ་ཚོ་ཏོག་ཙམ་ལས་སླ་ཡོད་རེད། ཁོང་ཚོ་དེ་རྗེས་སུ་འགྲོ་ཐུབ་ཀྱི་འདུག་ཨ། ད་ལོ་ཡང་རྒན་པ་དེ་ཚོ་ལ་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་དེ་འདྲ་གི་རྒྱུ་མཚན་ལ་བཀོད་ནས་ཨ་ནི་གང་ལྟར་ཌེན་མག་དང་སུའི་ཌེན་ག་པར་ཡིན་ན་ཡང་བོད་མི་སྐྱབས་བཅོལ་བའི་ཐོག་ལ་ཡང་དངོས་གནས་དྲང་གནས་ཀྱི་སྙིང་བརྩེ་ཡོད་མཁན་དེ་མང་པོ་ཅིག་ཡོད་རེད། ལགས་སོ། ད་མི་དཀྱུས་མའི་ཐོག་ལ་ཡ། ད་ཡང་ཅིག་སྲིད་དོན་གྱི་ཐོག་ལ་ནུས་པ་ཡོད་མཁན་དེ་ཚོ་གིས་ཅིག་ཡོད་ན་ཡང་ནུས་པ་སྟོན་ཡ་དེ་ཁག་པོ་ཆགས་ཀྱི་འདུག་ལགས་སོ་ལགས་སོ། ད་ལྟ་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་འཛིན་ཅིག་ད་ཅིག་ཁོང་ཚོ་གི་རྩ་དོན་འདྲ་པོ་གཅིག་དེ་རང་ཁ་རང་གསོ་ཟེར་ཡ་དེ་ཆགས་བསྡད་ཡོད་རེད། བོད་ཀྱི་བདེ་དོན་ཚོགས་པ་གི་ངོས་ནས་སྤྱི་ཚོགས་ནང་ལོགས་ལ་ཞབས་ཞུ་དེ་འདྲ་ཞིག་སྒྲུབ་བྱས་ཡོང་དུས་དེ་རང་ཁ་རང་གསོ་ཡོང་ཡ་ལ་ཅིག་མཐུན་རྐྱེན་འདྲ་པོ་ཅིག་འཇོག་གི་ཡོད་ན་ཡང་རང་ཁ་རང་གསོ་མ་ཡོང་ཡ་གི་ཁོང་ཚོ་མུ་མཐུད་ལ་རྒྱབ་རྟེན་འདྲ་པོ་ཅིག་ཞེ་པོ་ཅིག་མངོན་བསྡད་དགོས་ཡ་གི་དེ་འདྲ་འདྲ་པོ་ཅིག་གི་གནས་ཚུལ་ཆགས་ཀྱི་ཡོད་ན། ད་རང་ཁ་རང་གསོ་བྱས་དེ་ལས་ཅིག་མ་རྩ་འདྲ་ཅིག་བཙུགས་བྱས་ན་ཨ་ནི་ཁོང་ཚོ་སོ་སོའི་ཚོང་ལས་ཀྱི་མ་རྩ་རེད། ཨོ་ད་ནང་བཞིན་ཅིག་གང་ལྟར་ སོ་སོའི་གྲུབ་འབྲས་ཐོན་ཡ་ཅིག་གི་ལས་དོན་སྒྲུབ་ཡ་ཅིག་ཡོད་རེད་བ། དེ་འདྲ་ལོ་ཡ་སྔོན་མ་ཉུང་ཉུང་ཅིག་བྱས་མ་གཏོགས་ཅིག་གི་ཡང་གང་ལྟར་ད་ལྟ་སྦྱིན་བདག་རག་པ་དེ་ཚོ་གི་རིགས་ཅིག་ཡོད་རེད་བ། དེ་ཚོ་རང་དབང་གི་ཕ་གི་གཉེར་རྒྱབ་ཡ་དེ་མ་གཏོགས་ཅིག་གི་མ་འོངས་པ་ལ་དེ་ཆད་སོང་ན་ངས་ག་རེ་བྱེད་དགོས་ཟེར་སྐད་ཆ་དྲན་གི་མི་འདུག་བ། ད་དེ་གཉེར་རྒྱབ་ཡ་དེ་ང་ཚོའི་ནང་ཤུགས་ཆེ་ཤོས་འདུག་ལགས་སོ། དེ་རིན་པོ་ཆེ་སྐྱོན་ཅིག་ཟེར་གི་ཡོད་ན། སྐྱོན་ཞིག་མཐོང་འདུག་ལགས་སོ་ལགས་སོ། སྐྱོན་མཐོང་གི། ད་ཡིན་ནའི་ད་ལྟ་བོད་ཀྱི་བདེ་དོན་ཚོགས་པ་གི་ཕྱག་ལས་དེ་འདྲ་བྱས་ཤེས་ཡོན་སློབ་སྦྱོང་སྤྲད། ཨ་ནི་ཅིག་སྨན་ཞབས་ཀྱི་དེ་འདྲའི་སོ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 འི་རྐང་པ་ལངས་ཐུབ་ཡ་དང་། ལྷག་པར་དུ་ད་ལྟ་རྡ་རམ་ས་ལ་ལ་དུད་འགྲོ་སེམས་ཅན་དེ་འདྲའི་ལ་ཡང་ཅིག་བྱམས་སྐྱོང་དང་དེ་འདྲའི་ཐོག་ནས་སྨན་པ་དེ་འདྲའི་བཏང་ཡོང་། ད་ད་ལྟ་ཕ་གི་ལ་ཕྱག་ལས་བདེ་དོན་ཡན་ལག་རྡ་རམ་ས་ལ་བདེ་དོན་ཡན་ལག་དེ་ནང་ནས་ཕྱག་ལས་བྱེད་མཁན་དེ་ཚོ་ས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 ོ་རང་མགོ་ཐོན་ཐུབ་པ་བྱུང་ཡོད་རེད་ཟེར་ནས་ད་ལྟ་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་མགོན་པོ་ཟེར་ཡ་ཁོང་རང་གིས་ཡང་དེ་འདྲ་ཅིག་གསུངས་གནང་གི་འདུག་འོ་དེ་རེད། ད་དཔེར་ན་བོད་ཀྱི་རྡ་རམ་ས་ལ་ལས་ཀ་བྱེད་མཁན་ཡོད་རེད་བ། བདེ་དོན་ཚོགས་པའི་ལས་བྱེད་པ་དེ་ཚོ་ཁོང་ཚོ་ལ་ཡང་མ་འོངས་པའི་དམིགས་ཡུལ་འདྲ་བོ་དེ་ལ་ཡང་རྒན་གསོ་གི་དམིགས་ཡུལ་དང་། འོ་ད་ག་ནང་བཞིན་གྱི་ཅིག་ཕ་གིའི་གླ་ཕོགས་དེ་ཚོ་ཡང་ད་ག་ཚོད་ཉུང་ཉུང་མིན་པ་བྱས་ནས་གླ་ཕོགས་དེ་ཚོ་ཁོ་རང་ཚོ་འདང་ངེས་དང་། དེ་ནས་འདང་པའི་ཐོག་ལ་ཁོ་རང་ཚོ་བསགས་ཐུབ་ཡིན་ན་ཁོ་རང་བསགས་རྒྱུ་རེད། བསགས་མ་ཐུབ་ན་མི་སོ་སོ་རེད་མ་གཏོགས་ཅིག་ཞེ་དྲག་གི་དེ་ཡོད་མ་རེད་བ། ལགས་སོ། ད་དེ་ནས་སློབ་སྦྱོང་གི་ཐོག་ལ་ཡིན་ན་ཕ་གི་འདི་རེད། ད་ག་ཚོད་ང་ཚོ་སྨན་པའི་ནར་སི་ཟེར་གྱི་ཡོད་རེད་པ། ག་ཚོད་བོད་སྐད་རང་། ད་སྨན་ཞབས་པ་ཟེར་བ་ཅིག་སྨན་ཞབས་པའི་སློབ་སྦྱོང་དེ་འདྲ་བཙུགས་ཡ་དང་དེ་བྱས་དེང་སང་རྡ་རམ་ས་ལ་དེ་ཡོད། ལགས་སོ་ལགས་སོ། དེ་ནས་ཕར་ཨ་མདོའི་ནང་ལ་ཡང་སྨན་ཞབས་པའི་སློབ་སྦྱོང་བཙུགས་ཡ་གི་འཆར་གཞི་དང་ཚང་མ་ཡོད་རེད། ལགས་སོ་ལགས་སོ། ད་དེ་ཚོ་ནི་མ་འོངས་པའི་འཚོ་བ་རང་ཚོ་སྐྱེལ་ཐུབ་ཡ་གི་དམིགས་ཡུལ་རེད། ལགས་སོ་ལགས་སོ། ད་ད་ལྟ་རྡ་རམ་ས་གི་ཅིག་བོད་ཀྱི་བདེ་དོན་ཚོགས་པའི་གི་ལས་འཆར་དེ་ཚོ་མ་ཅིག་བགོ་བཤའ་བརྒྱབ་པ་ཡིན་ན། འཕྲོད་བསྟེན་གྱི་ལས་འཆར་དང་ཤེས་ཡོན་གྱི་ལས་འཆར། དུད་འགྲོ་བྱམས་སྐྱོང་གི་ལས་འཆར། ཡང་ཅིག་ཚོང་ལས་རོགས་སྐྱོར་བྱེད་ཀྱི་ནས་རང་ཁ་རང་གསོ་ཡོང་ཡ་དང་། སྤྱི་ཚོགས་ཞབས་ཞུ་ལ་སོགས་པ་དེ་འདྲའི་མང་པོ་ཞིག་འདུག་བ། དེ་འདྲ་བྱས་ཡོང་དུས་ད་ལྟ་འབྱུང་འགྱུར་ཅིག་བདེ་དོན་ཚོགས་པ་གི་ངོས་ནས་ཅིག་ལས་ཀ་བྱེད་ཕྱོགས་དེ་ཚོ་འཕེལ་རྒྱས་ཤུགས་ཆེ་རུ་གཏོང་ཡ་གི་ད་ལྟ་དེ་དགོངས་གཞི་དེ་འདྲ་ཅིག་ཡོད་ན། ཡང་ཅིག་ག་འདྲ་འདྲ་པོ་ཅིག་ཆགས་རེད་བསམ་ས་གི་དགོངས་གཞི་འདྲ་པོ་ཅིག་ཡོད་ན། ལོ་10་20་གི་རྗེས་ལ་ད། ད་ཤུགས་ཆེར་བཏང་ཡ་གི་ང་ཚོའི་བསམ་བློ་ད་ཡོད་རེད། བསམ་བློ་ཡོད་རེད་དེ། ད་ཡང་ཤུགས་ཆེར་བཏང་བ་ལ་ཡ། དེང་སང་ནི་ཡུ་རོབ་དང་ག་ས་ག་ལ་ཡ་དཔལ་འབྱོར་གྱི་ཐོག་ལ་ཡ་དཀའ་ངལ་ཆགས་ཡོང་དུས་སྒང་ལ་ཡ་ལམ་སང་ཕ་གི་དེ་དམིགས་ཡུལ་བཞག་བྱས་ནས་འདི་འགྲོ་གི་རེད་བསམ་བསམ་ཅིག་ད་མི་འདུག་ཡིན་ན་ཡང་དཔལ་འབྱོར་གྱི་ན་ཚ་ཏོག་ཙམ་དྲག་ཡོང་པའི་སྐབས་ལ་ཡ་ག་རེ་ཡིན་ན་ཡོང་གི་རེད་བསམ། ལགས་སོ། ད་ངས་ཅིག་དྲི་བ་མཐའ་མའི་ཅིག་ནང་ནས་བཅར་འདྲི་ཞུ་ཡ་ཅིག་རིན་པོ་ཆེ་ཡང་ཅིག་བོད་ནང་ནས་ཐེངས་མ་གཉིས་གསུམ་ཙམ་ཅིག་ཕེབས་འདུག་ལྷག་པར་དུ་ཡང་བོད་ནང་ནས་འཕྲོད་བསྟེན་གྱི་ལས་འཆར་དེ་འདྲ་ཡོད་ས་རེད། དེ་འདྲའི་གི་བོད་ནང་ལ་མི་བོད་པ་དེ་ཚོ་དགོས་ངེས་དེ་ཚོ་ལ་ཕར་ཅིག་རོགས་སྐྱོར་གྱི་ཐོག་ནས་ཕྱག་ལས་ག་ཚད་ཙམ་གནང་ཐུབ་ཡོད་ན། ད་དེ་ལས་ངས་བོད་ནང་ལ་ང་སྔོན་མ་89་ལོ་དང་2005་གི་ལོ་བཅས་ཕྱིན་པ་རེད། ད་དངོས་གནས་དྲང་གནས་ཀྱི་ཅིག་ཕ་གི་ཧ་ལས་པ་དེ་ག་རེ་བྱུང་སོང་ན། བོད་ནང་ལ་ཡོད་པའི་བོད་མི་དེ་ཚོ་སོ་སོ་བོད་ནང་པའི་ཆོས་ལ་ལྷ་དང་བླ་མ་ལ་ཡིད་ཆེས། དེ་ནས་ད་ག་རང་བཞིན་གྱི་ཕ་གི་དངོས་གནས་དྲང་གནས་བོད་ཟེར་མཁན་དེ་སེམས་གཏིང་མའི་ཐོག་ལ་ཡ་དེ་བྱས་ན་རྩ་ནས་མ་བརླག་པ་བྱས་ནས་སོ་སོའི་རིག་གཞུང་དང་། ཨ་ནི་ཕ་མ་ཡིན་ན་ཕྲུ་གུ་དེ་ཚོ་ལ་ཡ་ཅིག་ཕྱག་འཚལ་ཡ་དང་ལྷ་ཁང་ནང་དུ་མཆོད་མེ་ཕུལ་ཡ་ལ་སོགས་དེ་ཚོ་གི་རིག་གཞུང་དེ་ཚོ་མ་བརླག་པ་བྱས། ཡག་ཐག་ཆོད་བསྡད་བཞག་དངོས་གནས་དེ་ཧ་ལས་ཡ་རེད་འདུག་ཡང་དེ་འདྲ་བྱེད་དུས་སྒང་ལ་བར་དུ་བོད་ཕྱི་ལོགས་བསྡད་མཁན་ཚོ་ཏོག་ཙམ་ཅིག་ཉམས་འགྲོ་མཁན་བཟོ་འདྲ་ཅིག་དེ་འདྲ་རེད་ཅེས་མཐོང་གི། ད་ང་ཁ་ཐུག་ཁ་ཐུག་ཡིན། ལགས་སོ་ལགས་སོ། ཨ་ནི་ད་ལྟ་ཅིག་མཐའ་མའི་མཐའ་སྡོམ་འདི་ལ་ད་ལྟ་འདི་རིན་པོ་ཆེ་ལ་འདི་ཅིག་བཅར་འདྲི་ཞུ་བ་ཡིན། ད་ལྟ་རིན་པོ་ཆེ་གིས་གསར་འཛུགས་གནང་བའི་གི་ཚོགས་པ་དེ་བརྒྱུད་ནས་བོད་མི་སྟོང་ཕྲག་མང་པོ་ཅིག་ལ་ད་ཅིག་ཕན་ཡོན་དེ་འདྲ་ཅིག་ཐོགས་བསྡད་ཡོད་རེད། ད་ཕན་ཡོན་ཐོགས་ནི་གི་མི་སྣ་དེ་ཚོ་གི་མ་འོངས་པའི་ཀུན་སློང་ཆེ་ཤོས་རེད། ཅིག་ཡང་ཅིག་བསམ་བློ་གི་ཀུན་སྤྱོད་འཁྱེར་སྟངས་ཐོག་ནས་རེད། དེ་འདྲའི་ཐོག་ལ་ག་འདྲ་འདྲ་པོ་ཅིག་དགོས་ཀྱི་རེད། དེ་རིང་རིན་པོ་ཆེ་ཁྱེད་ངོས་ནས་ཐད་ཀར་དེ་ད་ཅིག་ཕན་ཐོགས་ས་གི་མི་དེ་ཚོ་ལ་ཅིག་བཀའ་སློབ་མདོར་བསྡུས་ཙམ་ཅིག་གནང་རོགས་བྱེད། ད་ མ་འོངས་པ་ལ་ཕན་ཐོགས་ད་གཙོ་བོ་འདྲ་པོ་དེ་ག་རེ་ཟེར་ན། ང་ཚོ་ཚང་མ་བོད་པ་རེད་པ། དེ་ཡིན་དུས་སྒང་ལ་ཡ་སོ་སོའི་ལག་པ་ལ་ཡོད་པའི་བོད་ཀྱི་ཆོས་དང་རིག་གཞུང་དང་མི་རིགས་ཀྱི་བོད་ཀྱི་སྐད་ཡིག་ལ་སོགས་པ་དེ་དག་ལག་པ་ནང་ཡོད་པ་དེ་འཛིན་སྐྱོང་བྱས་ཏེ་གལ་ཆེན་པོ་རེད། དེ་འཛིན་སྐྱོང་མ་བྱས་པ་བྱས་ད་ག་ཟེ་བོད་རང་བཙན་ཟེར་དང་དེ་འདྲ་ཅིག་རྐྱང་རྐྱང་ཅིག་ཁ་གིས་བཤད་སྡོད་དུས་སྒང་ལ་ཡ་ཨ་ནི་ཁ་བཤད་ཆུ་ཡི་ལྦུ་བ་ལག་ལེན་གསེར་གྱི་ཐིགས་པ་ཟེར། དེ་བྱས་ན་ཅང་སུ་མི་འདུག་བསམ་བསྡད་མཁན། དེ་གལ་ཆེན་པོ་རེད། གཉིས་ནས་ང་ཚོ་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ནས་ད་ཕྱིན་ད་ལྟ་བར་དུ་ང་ཚོ་དབུ་ཁྲིད་བྱས་ཏེ་སྐུ་ངལ་བླ་ན་མེད་པ་བསྐྱོན་ཡོད་རེད། ཡིན་ན་ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་དང་མི་རིགས་ཀྱི་ད་ཕ་གི་དེ་ཡོད་རེད་པ། སྐད་ཡིག་ལ་སོགས་པ་དེ་ཚོ་འཛིན་སྐྱོང་བྱས་དེ་ལ་ཡ་ང་ཚོ་དེ་ག་ཚོད་དཀའ་ལས་མི་འདུག་བ། དེ་སུ་ཡིན་ན་འཛིན་སྐྱོང་དེ་མ་བྱས་པ་ཡིན་ན་བོད་ཟེར་མཁན་དེ་ས་ཆ་ཅིག་མ་རེད། བོད་ཟེར་དེ་བོད་པ་རེད། བོད་པ་ཡིན་དུས་སྒང་ལ་སོ་སོ་གི་ཆོས་རིག་གཞུང་ད་ག་ནང་བཞིན་གྱི་ད་ཤེས་རིག་འདྲ་མི་འདྲ་ཡོད་རེད། དེ་ཚོ་སོ་སོ་མ་ཉམས་པ་བྱས་མུ་མཐུད་ནས་འཛིན་དགོས་པ་དེ་གལ་ཆེ་ཤོས་རེད། དེ་བྱས་པ་ཡིན་ན་བོད་དེ་བརླག་ཡ་ཡོད་མ་རེད། གལ་སྲིད་དེ་མེད་ན་བོད་བརླག་རྒྱུ་ཉག་གཅིག་རེད། ལགས་སོ། ཐུགས་རྗེ་ཆེ། ད་དེ་རིང་ང་ཚོའི་དུས་ཚོད་རྐྱེན་པས་ཞུ་མཚམས་འདི་ནང་བཞག་དགོས་ཁེལ་ཏེ། ད་བོད་ཀྱི་བདེ་དོན་ཚོགས་པ་གི་འགན་འཛིན་ལྷན་ཚོགས་ནང་ཡོད་པ་སྦྱིན་བདག་གཙོ་བོ་གཅིག་གཞན་དེ་ད་ལྟ་ལྕམ་གོང་ཝུ་ཞེས་པ་ཁོང་ཉིད་རེད་འདུག་ད་ཁོང་མོ་ལ་ངས་བོད་ཀྱི་བདེ་དོན་ཚོགས་པ་ལ་ཕྱག་རོགས་དགོས་པའི་རྒྱུ་མཚན་ཅི་ཡིན་ཞེས་བཅར་འདྲི་གི་སྐབས་སུ། ད་ཁོང་མོ་ག་རེ་གསུང་གི་འདུག་ཟེར་ན། དེ་ལ་ལས་ཀ་བྱེད་མཁན་ཚོ་ཡིས་ད་སོ་སོ་ཡི་ཁེ་བཟང་དང་མཚན་སྙན་གྲགས་ཀྱི་ཆེད་དུ་མ་ཡིན་པར་མི་གཞན་ལ་ཕན་པའི་གི་ཀུན་སློང་ཁོ་ན་གི་ཆེད་དུ་ད་ལས་ཀ་བྱེད་བཞིན་ཡོད་རེད། འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམ་པ་གིས་ད་རིན་མེད་ཀྱི་ཐོག་ནས་དུས་ཚོད་དང་ཕྱག་ལས་གནང་བ་མ་ཟད། ད་དུང་འགྲུལ་བསྐྱོད་ཀྱི་སྐབས་སུ་ཀྱང་རང་འཁུར་གྱིས་བྱེད་བཞིན་ཡོད་རེད། དེ་སྔོན་ཁོང་མོས་ཀྱིས་ད་ཅིག་ལྷོ་ཨ་ཕི་རི་ཀ་དང་ཨ་མི་རི་ཀ་ལ་སོགས་པའི་ནང་ལ་ད་ཅིག་ཚོགས་པ་གཞན་ནང་ལ་ཕྱག་ལས་གནང་ཡོད། འོན་ཀྱང་དེ་ཚོ་ནང་ནས་ཕྱིར་ཐོན་པ་ཡིན། ད་གང་ཡིན་ཟེར་ན་དེ་ཚོ་ནང་ནས་ག་རེ་ཡིན་ན་ཅིག་འགྲིག་གི་མི་འདུག་དེར་བརྟེན་ནས་ད་བོད་ཀྱི་བདེ་དོན་ཁང་དུ་ཕྱག་ལས་གནང་དོན་གཙོ་བོ་གཅིག་དེ་ནི་བོད་པའི་རྩ་དོན་དེ་ལྷད་མེད་པ་ཞིག་དང་། བོད་པའི་ལེགས་བྱང་དེ་གཙང་མ་ཞིག་དང་། གཞན་ལ་ཁ་རིན་པོ་ཆེ་ཁོང་ཉིད་ལ་བརྟེན་ནས་རྒྱབ་སྐྱོར་གྱི་ཕྱག་ལས་གནང་བ་ཡིན་ཅེས་གསུངས་བྱུང་། བོད་ཀྱི་བདེ་དོན་ཚོགས་པ་ཡིས་འབྱུང་འགྱུར་གྱི་ལོ་10་20་ནང་ཚུད་ལ་ད་བོད་མི་ཚོ་ལ་གང་ཐུབ་ཀྱིས་རང་མགོ་རང་ཐོན་བཟོ་ཐུབ་རྒྱུ་གི་ཆེད་དུ་འབད་དགོས་རེད་ཅེས་ནས་ལྕམ་གོ་ཝུ་མཆོག་གིས་གསུངས་འདུག་ད་དེ་རིང་ང་ཚོས་བཅར་འདྲི་ཞུ་རྒྱུ་གི་གོ་སྐབས་གནང་བ་དེ་ངས་རིན་པོ་ཆེ་ལ་སླར་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། མཐའ་མ་བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་ཆེ།